ལག་པ་ཟིན། གང་ཅི་ཆགས་ཡོད། True love. Sit down. I want to go. Sit down. 된다. 나무 생기네. 아이 생기네. ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་ད་ནང་པ་ལྷན་རྒྱས་ཚང་མ་ལ་ཡ་བདེ་པོ་ཡིན་ཤག་རེད་ར། ཨ་ནི་ང་ད་ད་ལྟ་བར་དུ་ད་ཟླ་བ་གཉིས་ཤིག་ཨ་ནི་ལྟད་མོ་བཟོ་ཡ་རག་མ་སོང་། འདི་བར་ལ་ཨ་ནི་ལས་ཀ་དང་ཨ་ནི་སློབ་གྲྭ་འགོ་འཛུགས་བྱས། ཨ་ནི་འོ་འདི་གི་ཨ་ནི་དུས་ཚོད་ཡག་པོ་ཅིག་རག་མ་སོང་ར། བྱས་ཙང་ཨ་ནི་འདི་བར་དུས་ཚོད་གེབ་ཅིག་བཞག་ཁེལ་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་ཨང་། ད་ལྟ་འགྲོ་བས་ན་ཨ་ནི་ད་ཁ་སང་ནས་བྱས་ནས་ང་ལས་ཀ་ནས་དུས་ཚོད་ཨོ་སི་ཡག་པོ་རག་སོང་། དེ་དང་མཉམ་དུ་ཨ་ནི་སློབ་གྲྭ་ནས་དུས་ཚོད་ཏོག་ཙམ་ཡག་པོ་རག་ད་སློབ་གྲྭ་ད་འགྲོ་དགོས་ཡིན་ནའི་དེ་ལ་གི་བདུན་ཕྲག་དེ་ཨ་ནི་གུང་སེང་ཉི་མ་བདུན་ཕྲག་གཅིག་གུང་སེང་རེད། དེ་ནས་ད་ང་ལས་ཀ་ཏོག་ཙམ་སྟོང་པ་ཡོད་ཙང་ཡང་ང་ཨ་ནི་ལྟད་མོ་བཟོ་ཡ་གི་མུ་མཐུད་ནས་བྱེད་ཀྱི་ཡིན་ཚང་མ་ལོ། འདི་བར་ལ་ང་ནི་དུས་ཚོད་མཚམས་བཞག་ད་ཨ་ནི་མཚམས་བཞག་ཡ་དེ་གལ་མེད། འདི་བར་ལ་ང་དུས་ཚོད་རག་མ་སོང་། ཨ་ནི་ངས་ཚང་མ་ལོ་ལ་དགོངས་འགལ་མེད་པ་བྱེད། ཨ་ནི་ཚང་མ་ལོ་བསྐྱར་དུ་ཨ་ནི་ངས་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། ཨ་ནི་ང་ཚོ་ཡང་རྗེས་མ་ལྟད་མོ་དེ་ལ་ཨ་ནི་གང་འགྲོ་སྐྱོད་བྱེད་པའི་རེ་བ་ཡོད། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ནང་མི་གང་ཚ་གུང་སེང་རེད་ཤག་སྤུན་ཀྱག་ཨ་ཅག་ཚང་མ་གུང་སེང་རེད་ཤག་བྱས་ཙང་ཨ་ནི་ང་ཚོ་ནང་མི་གང་ཚང་ཕྱི་ལོགས་ལ་དུས་ཚོད་འཆམ་འཆམ་ལེན་པ། ཨ་ནི་འཆམ་འཆམ་ལེན། ཨ་ནི་དེ་རིང་དགོང་དག་ཁ་ལག་མཉམ་དུ་ཟ་བྱེད་དགོས་སོང་། བྱས་ཙང་ཨ་ནི་ཟ་ཁང་ཅིག་ནང་སླེབས་ཡོད་ད། ཨ་ནི་ཟ་ཁང་འདི་གསར་པ་འགྲོ་རེད་ཤག་ཨ་ནི་འོ་འདི་ང་ཚོ་སླེབས་པ་ད་ད་ད་སླེབས་ས་ཡིན། ཨ་ནི་ང་ཚོ་ཨ་ད་ཁ་ལག་ཟ་ཡིན། ཨ་ནི་ངའི་ཟ་ཁང་འདི་གི་ཁོར་ཡུག་འདི་དང་ཨ་ནི་ཁ་ལག་ག་འདྲ་ཡོད་མེད་ཁྱེད་ཚོ་ལ་སྟོན་དགོས། ཚང་མ་ལོ་ཡག་པོ་གཟིགས་རོགས་གནང་། ཨ་ནི་དེ་དང་མཉམ་དུ་ཨ་ནི་ལྟད་མོ་ཨ་ནི་དེ་རིང་གི་བཟོ་རྒྱུ་ཆུང་ཆུང་ཅིག་ད་དམིགས་བསལ་སྙིང་རྗེ་མོ་མེད་ཀྱི་ནས་ད་ང་སླེབས་ཡིན་ལབ་ཅིག་ག་ཅིག་གི་ཨ་ནི་ལྟད་མོ་ཆུང་ཆུང་ཅིག་བཟོས་ཡོད། ཨ་ནི་ཚང་མ་ལོ་ཉེ་བོ་ནང་རེ་བ་དང་ཨ་ནི་ལྟད་མོ་མུ་མཐུད་ལྟ་བའི་རེ་བ་ཡོད། དེ་དེ་ཉུང་རུ་རེད་ལ། ནང་མི་དེ་ཚོ་དེ་ལ་ཁ་ལག་ཟ་གི་ཤག་ནི་ཁོང་ཚོ་དང་བ་ལ། ད་ངས་ཁྱེད་ཚོ་ལ་ཟ་ངས་ཟ་ཁང་ཅིག་གི་བསྡད་ས་དེ་ཁོར་ཡུག་སྟོན་གོ། ཁྱེད་ཚོ་ཡག་པོ་གཟིགས་རོགས་གནང་། དེ་ཚང་མ་ལྟད་མོ་ཁ་རོ་ཁ་ལག་ཟ་ས་རེད་ཤག་ཨ་ནི་དང་པོ་དེ་ནས་བྱས་ནས་ལས་ཤི་ར། ཨ་ནི་དེ་ནི་ཕ་ས་དེ་ད་འདྲ་མི་འདྲ་དཔེ་མང་པོ་འདུག་ང་ཚོ་ཕ་ཚོ་ཟེར་ལ་ཕ་དེ་ཡོད་རེད། རེད་དེ་ས་ཞིག་དང་། ད་ངས་ཁྱེད་ཚོ་ལ་ཁ་ལག་ག་འདྲ་ཡོད་མེད་དང་སྟོན་གོ། ཡིན་ཤག་ད་ང་ཚོ་ཁ་ལག་ཅིག་ཟ་ས་ཡིན་པ། ནི་ང་ཁ་ལག་གཉིས་པ་འདི་ལ་ཡིན་ཏེ། འདི་ནང་ཚང་མ་མང་ཆེ་ཚལ་རིགས་རེད་ཡ། ནི་ཟ་དེ་ཤག་ད་ང་ཚང་མ་ཁ་ལག་ཚང་མ་མང་ཆེ་ཟ་ས་ཡིན་པ། འདི་ད་ཤིང་ཏོག་ཟ་ཡོད། ཁ་ལག་ཡག་པོ་འདུག་ཞིམ་པོ་འདུག་ཨ་ཞིམ་སྐྱོན་དང་ཨ་ཅེ་ལ། ཨའོ་སྣུམ་པོ། འདི་ང་ཚོ་ཁ་ལག་ཚང་མ་ཟ་ས་ཡིན་ར། ནང་མི་ཡོང་ཙང་པ་ནང་ལོག་འགྲོ་ཡིན། ཚང་མ་འདི་པི་ལ་བུད་དེ་ཤག་འདི་ཁ་ནི་མ་ཅེ་རེད་འདི་ལ་བ་ར། ད་ད་ང་ཚོ་མེ་འཁོར་སྒུག་ས་སླེབས་ཟེར་ར། ད་འདི་སླེབས་རྒྱུ་ཤག་འདི་རེད། ཕ་གི་ང་ཚོ་ཕ་གི་འདི་རེད་ར་ཡ། འདི་སླེབས་རྒྱུ་རེད་འདུག་འོ་འདི་ཡ་ད་ང་ཚོ་ནང་ཚང་མ་སླེབས། དེ་ལ་སྒུག་བསྡད་ཡོད། ད་ནང་ཕར་འགྲོ་ཡིན། ཨ་ནི་ང་ཚོ་ད་ང་དེ་རིང་ང་ཅིག་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་ནི་ང་ཚོ་ཡང་རྗེས་མ་གི་བརྙན་ཐུང་དེ་ལ་མཇལ་ཡོང་། རྗེས་མ་བརྙན་ཐུང་དེ་ངས་གང་མགྱོགས་མགྱོགས་བཟོ་ཡིན། ད་ང་ད་ལྟ་དེ་འོ་ན་ལས་ཀ་ནས་དེ་ཞིག་ལྷོད་ལྷོད་ཡོད། སློབ་གྲྭ་ད་ནམ་རྒྱུན་འགྲོ་དེ་གོ་ར། ཡིན་ནའི་ལས་ཀ་རམ་དེ་ཞིག་ལྷོད་ལྷོད་ཡོད་བྱས་ཙང་། ཚོད་སྟོང་པ་ཁ་ཤས་ཡོད། ང་འདི་པར་ལ་བཟོ་ཡ་གི་ཐབས་ཤེས་བྱེད་ཡིན། ཐབས་ཤེས་བྱེད་བྱས་ནི་ཁྱོད་ཚོ་ལ་ལྟད་མོ་འདི་ཨ་ནི་གང་གྲུ་མ་ཁ་ཤས་ལྟད་མོ་འདི་གང་འཇུ་སྟོན་གྱི་ཡིན། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ང་ཚོ་ཡང་རྗེས་མ་གི་བརྙན་ཐུང་འདི་ལ་མཇལ་ཡོང་། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ།